ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་བྱས་དང་མཉམ་དུ། དེ་རིང་ངས་དེ་ནི་སྤྱོད་འཇུག་གི་སློབ་ཚན་པོ་ཞུས་པ་ཡིན་ན། ཤོ་ལོ་ཀ་66པ་དང་67པ་ཞུ་ཡོད། དེ་ནི་ཤོ་ལོ་ཀ་66པ་བོ་དེ་ནི་ཕྱག་དཔེ་ཁོ་ན་གཟིགས་ས་མཛད་དང་། བདག་གིས་དཀོན་མཆོག་གསུམ་དང་ནི། ཕ་མའམ་བླ་མ་གཞན་དག་ལ། ཉོན་མོངས་སྒོ་ནས་ལུས་ངག་དང་། ཡིད་ཀྱི་གནོད་བགྱིས་གང་ལགས་པ། ཟེར་རེ་དེ་ནི་ཚིག་མ་རྩ་ཆེན་མོ་གསུང་བ་མཛད་དེ་ནོག་ག་ལ། ཡི་དོན་དག་པོ་ཅི་ཞུས་ཏེ་ནོག་ཞུ་བ་མཉམ་པོ། དེ་ནི་ང་དང་ངི་བྱང་ཆུབ་ཀྱི་སེམས་སྐྱེ་ཅེས། ཡང་ན་དེ་ནི་ང་དང་སྡིག་པ་དག་ཅེས་སི་ཕིའ། དེ་ནི་སྡིག་པ་དག་སྟེ་བྱང་ཆུབ་ཀྱི་སེམས་སྐྱེ་ཅེས་སི་ཕིའ་ལ་དེ་ནི་བཤགས་པ་ཞུས་ཏེ་ནོག་ག་ལ། དེ་ནི་བཤགས་པ་ཞུ་ཅེས་པོ་ལ་ཐབས་པོ་ལ་དེ་ནི་གཉེན་པོ་སྟོབས་བཞིའི་སྒོ་ནས་དེ་ནི་བཤགས་པ་ཞུ་དང་། དེ་ནི་གཉེན་པོ་སྟོབས་བཞིའི་ནང་ནས་དེ་ནི་མདང་ང་དང་རྣམ་པར་སུན་འབྱིན་པའི་སྟོབས་པའི་ནང་ནས། དེ་ནི་སྤྱིར་བཏང་སྡིག་པ་ཡོད་ན་བཤགས་ཅེས་པོ་ཞུས་ས་ལ། ཏོ་ག་ཟུག་ཞུས་སི་མཉམ་པོ་དེ་ནི་ཚེ་རབས་འཁོར་བ་ཐོག་མ་མ་མཆིས་པ་ན་ཟེར་རེ་དུས་ས་ལ། ཚེ་རབས་ག་ཟུག་ཞིག་ཡིན་པ་ན་དེ་ནི་སྐྱེ་བ་ཐོག་མ་མེད་པའི་འཁོར་བ་ན་འཁོར་རྒྱ་ལ། ཡང་ན་ཐོག་མ་མེད་ལྡན་འཁོར་བ་ན་ཙམ་ཞིག་དེ་ནི་ང་དང་འཁོར་ཡོད་པ་ཡིན་ན་ངས་སྡིག་པ་བཅོས། ངས་བཅོ་བ་མ་ཟད་གཞན་པ་ལ་དེ་ནི་བཅོ་བཅུག་མཁན་ཚང་མ་ངས་བཤགས་པ་ཞུ་འོ་ཡོད། མ་ཟད་དེ་ནི་ཅི་ནོག་ཟེར་ན་ཏོ་ཁྱེད་རེ་ང་དེ་ནི་གཏི་མུག་གི་དབང་དུ་སོང་སེ། ངའི་མཇིང་པའི་ཀ་གཏི་མུག་པོ་ཞོན་ནས་ང་ཧྲུལ་བ་ཟེར་ནི་ང་སྡིག་པ་མི་འདྲ་མི་འདྲ་བཅོ་ཅེས་སུ་གྱུར། མ་ཟད་མི་གཞན་པའི་སྡིག་པ་བཅོ་མཁན་ཚང་མ་ང་རྗེས་སུ་ཡི་རང་སྐྱེས་ཏེ་ཚང་མ་ང་ནོངས་སེ་རག་ཁྲེལ་ལ་རག་ཟེར། ད་ནོངས་པ་དེ་ནི་མཐོང་གི་ན་ཟེར། དེ་ནི་མི་གཞན་པའི་སྡིག་པ་བཅུག་བཅོས། ང་རང་སྡིག་པ་བཅོ་བཅུག། མི་གཞན་པའི་སྡིག་པ་བཅོ་མཁན་པོ་ལ་ང་རྗེས་སུ་ཡི་རང་སྐྱེས་པ་ཟེར་ནི་ང་རང་དང་ང་རང་ཁྲེལ་ལ་རག་ཞུ་ཅེས་པོ་ལ། ནོངས་པ་དེ་ནི་མཐོང་གི་ནས་ཟེར་ར་ལ། ཏོ་མཐོང་བ་ཟེར་ནི་དེ་ངས་སྙིང་ཐག་པ་ནས་བཤགས་སྡོམ་བཅོ་ཡོད་ཟེར་མཁན་པོ་བསམ་པ་ཐག་པས་མགོན་ལ་བཤགས་ཟེར་དང་ཏོ་ཞུས་ས་ལ། ད་དེ་རིང་ང་དང་གཉེན་པོ་སྟོབས་བཞིའི་ནང་ནས་ད་སྡིག་པ་པོ་ཁྱེད་རེ་ཡུལ་མཆོག། ཡང་ན་དེ་ནི་ང་དང་དཀོན་མཆོག་གསུམ་དང་ཕ་མ་ཟེར་སོགས་སེ་དེ་ཟུག་གི་ཡུལ་ཁྱད་པར་ཅན་ལ་དེ་ནི་ང་དང་བསྟེན་པའི་སྡིག་པ་ཅི་དང་བསགས་ཡོད་ན་དེ་ཚང་མ་བཤགས་སྡོམ་བཅོ་ཡོད་ཞུ་ཅེས་པོ་ནོག་ག་ལ། ཏོ་ག་ཟུག་ནོག་ཞུ་མཉམ་པོ་ཕྱག་དཔེ་ཁོ་རང་གཟིགས་སང་། བདག་གིས་དཀོན་མཆོག་གསུམ་དང་ནི་ཞུ་མཉམ་པོ་བདག་གིས་ཟེར་མཉམ་པོ་ང་ཟེར་ནོག་ལ། ང་ཅི་བཅོས་ཀྱག་ཞུ་མཉམ་པོ་དེ་ནི་ཡོན་ཏན་གྱི་ཞིང་། ཧ་ལ། ང་དང་ཡོན་ཏན་གྱི་འབྱུང་གནས་ཡང་ན་ཡོན་ཏན་ཡིན་དང་ལྡན་མཁན། ཡོན་ཏན་ཚང་མའི་སང་དྲག་ཤོས་པོ་སུ་ལྡན་ནོག་ཟེར་ན་སངས་རྒྱས་ཆོས་དགེ་འདུན་པོ་ཡོན་ཏན་དེ་ནི་བསམ་གྱིས་མི་ཁྱབ་པ་ཞིག་ཡོད་ནོག་པ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད་ཅེས་པའི་ཞུ་བ་ཉན་ནོག་ཧ་ལ། ཞུས་པ་ནི་ཡོན་ཏན་གྱི་ཞིང་པོ་དཀོན་མཆོག་གསུམ་པོ་ནོག་པ། དེ་ནི་དཀོན་མཆོག་གསུམ་ལ་ང་དང་གནོད་ཅེས་སི་དེ་ནི་སྡིག་པ་བཅོས་སེ་ཡོད་པ་ཡིན་ན། ཏོ་བཤགས་པ་ཞུ་ཡོད་ཞུ་ཅེས་པོ་ལ། དེ་ནི་ཡོན་ཏན་གྱི་ཞིང་དཀོན་མཆོག་གསུམ་དང་ནི་ཟེར་ན་བདག་གིས་དཀོན་མཆོག་གསུམ་དང་ནི་ཞུས་ཏེ་ནོག་ཧ་ལ། ད་ཡོན་ཏན་གྱི་ཞིང་མན་ན་ཡང་དེ་ནི་སོ་སོ་ལ་དེ་ནི་ཕན་ཐོགས་མཁན་བཀའ་དྲིན་ཆེན་མོ། དེ་ནི་བདག་སྲས་དེ་ནི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་མཁན་ནི་དེ་ནི་མི་ལུས་རིན་པོ་ཆེ་སྟེར་མཁན་ནི་ཕ་མ་ཀུན་ལ་དེ་ནི་ང་དང་གནོད་པ་བཅོས་པ་ཡིན་ན། ཕ་མ་ཀུན་ལ་དེ་ནི་ཐུགས་དང་འགལ་བ་བཅོས་པ་ཡིན་ན། དེ་ཚང་མ་དེ་ནི་ངས་བཤགས་སྡོམ་བཅོ་ཡོད་ཞུ་མཁན་པོ། ཕ་མའམ་ཞུས་ཏེ་ནོག་ལ། སོ་སོའི་ཕ་མ་ལ་དེ་ནི་ང་དང་གནོད་པ་བཅོ་ཅེས་དང་ཕ་མའི་ཐུགས་དང་འགལ་བ་བཅོས་པ་ཡིན་ན་ཏོ་བཤགས་པ་ཞུ་ཡོད། བླ་མ་གཞན་དག་ལ་ཞུ་མཉམ་པོ། དེ་ནི་རང་རང་སོ་སོའི་བླ་མ་པོ་ཡིན་པ་ཡིན་ན་ད། ཁོ་སངས་རྒྱས་དང་ཆོས་དགེ་འདུན་ནང་ལ་བསྡུས་བཏང་སྟེ་ནོག་ལ་ད། བླ་མ་གཞན་དག་ལ་ཟེར་ན་རང་གིས་དེ་ནི་ཆོས་དངོས་སུ་མ་ཐོབ་ན་ཡང་། དེ་ནི་བླ་མ་གཞན་དག་ལ་དེ་ནི་མི་གཞན་པའི་བླ་མ་ཡིན་ན་ཡང་ཏོ་ལ་དེ་ནི་ང་དང་མ་གུས་པ་དེ་ཟུག་བཅོས་པ་ཡིན་ན་དོང་དེ་ནི་མི་འགྲིག་ཅེས་ཅན་ཅིག་ཡིན་པ་ཟེར་ནི། བླ་མ་གཞན་དག་ལ་ཡང་དེ་ནི་ཁོ་ཅི་ནོག་ཟེར་ན་བཀའ་དྲིན་ཅན་གྱི་ཞིང་ཡིན་ནོག། བཀའ་དྲིན་ཅན་གྱི་ཞིང་ག་ཟུག་ནོག་ཞུ་མཉམ་པོ། མི་གཞན་པ་ལ་དེ་ནི་ང་དང་སངས་རྒྱས་ཀྱི་ཆོས་འབྱུང་དང་པོ་དེ་ནི་བླ་མའི་དྲིན་ལ་བརྟེན་ནས་ཡོང་ཟེར་ནོག། ཏོ་ལ་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་པོ་ཁོས་སྟེར་བ་ཟེར་ནི་དེ་ནི་ང་ཆོས་མ་ཞུས་པའི་འདི་བླ་མ་ལ་ཟེར་རེ་དེ་ནི་ཏོ་ལ་མ་གུས་པ་བཅོས་ན་ཏོ་མ་འགྲིག་ནོག་ལ། ཏོ་སོང་པ་ཟེར་ནི་ཏོ་ཀུན་ལ་དེ་ནི་གནོད་པའི་ལས་བཅོས་པ་ཡོད་ན་དེ་ཚང་མ་ངས་བཤགས་ཡིན། ག་ཟུག་ཅེས་བཤགས་ཡིན་ཞུ་མཉམ་པོ་ཧ་ལ་ད་རྡོག་རྡོག་བཅོས་པ་ཡིན་ན་ཡོན་ཏན་གྱི་ཞིང་ཕ་མ། དེ་ནི་ཕན་ཐོགས་པའི་ཞིང་དེ་ནི་ཕ་མའམ་མི་གཞན་པའི་བླ་མ། དེ་ཚང་མ་ལ་དེ་ནི་སོ་སོའི་ཉོན་མོངས་པའི་སྒོ་ནས་ཟེར་ཉོན་མོངས་མ་ནི་ཤུགས་ཆེན་དབང་དུ་སོང་ཟེར་ཟེར་རེ། ཉོན་མོངས་སྒོ་ནས་ལུས་དང་ངག་ཟེར་རེ། དེ་ནི་སོ་སོ་ཉོན་མོངས་པའི་དབང་དུ་སོང་མདང་ངི་ཙོགས་ལ་དེ་ནི་ཉོན་མོངས་པ་ཁྱེར་རེ་དབང་དུ་སོང་མཉམ་པོ་ཉོན་མོངས་པ་ངས་གཏི་མུག་པོ་ཁྱེར་རེ་ངས་མཇིང་པའི་ཀ་ཞོན། དེ་ནི་ཁ་ནས་མི་འདྲ་མི་འདྲ་མོལ་བཅུག། ལུས་པོ་དེ་ནི་སྤྱོད་ལམ་མི་འདྲ་མི་འདྲ་བསྟན། སེམས་ནས་དེ་ནི་མི་འདྲ་མི་འདྲ་བཅོ་མཁན་པོ་ཚང་མ་ཞུས་ཏེ་ནོག་ལ། ལུས་ངག་དང་ཞུ་དོ་ལ། ལུས་ངག་དང་ཉོན་མོངས་སྒོ་ནས་ལུས་ངག་དང་ཡིད་ཀྱི་གནོད་བགྱིས་གང་ལགས་པ། ཡིད་ཀྱི་དེ་ནི་ཕ་མ་ལ་གནོད་པ་བགྱིས་ཅན། ཡོན་ཏན་གྱི་ཞིང་དཀོན་མཆོག་གསུམ། ཕན་ཐོགས་པའི་ཞིང་ཕ་མ་དང་བླ་མ་གཞན་དག་ལ་ལྟོ་བཅོ་མཁན་པོ་ཡིན་པ་ན་ངས་བཤགས་པ་ཞུ་ཡོད་ཞུས་ཏེ་ནོག་ལ། ཞུ་དགོས་ཤེས་པོ་ཅི་ནོག་ཞུ་མཉམ་པོ། དེ་ནི་ཡོན་ཏན་གྱི་ཞིང་དང་ཕ་མའི་ཞིང་པོ་ལ་དེ་ནི་ང་དང་གནོད་པ་བཅོས་པ་ཡིན་ན། དེ་ནི་དེ་ནན་མིན་པོ་ཁྱེར་རེ་དེ་ནི་ཏན་ཏན་དེ་ནི་ང་དང་འབྲི་མིན་པོ་འབྱུང་ནོག་མ་གཏོགས་དེ་ནི་ཏོ་དེ་ནི་ལས་ལ་མོ་ཡུག་དང་ད་ནན་མིན་པོ་མ་མྱོང་པར། དེ་ནི་ང་དང་ཅི་ནོག་ལས་ཟེར་གི་ན་ལས་པོ་ཉེས་པ་ཆ་ནོག་ལས་ཉེས་པ་ཟེར་མཉམ་པོ་དེ་དེ་ནི་སྡིག་པ་དེ་ནི་མྱོང་ཟེར་མ་གཏོགས་དེ་ནི་འདག་མི་ཐུབ་ཅན་པོ་ལ་དེ་ནི་རྣམ་སྨིན་ཉེས་པ་ཟེར་ནོག་དཔེ་ཆའི་ནང་ལོགས་དེ་ནི་ཉོན་མོངས་དྲག་པོའི་སྒོ་ནས་དོ་ཡང་དེ་ནི་ང་དང་རྒྱུན་ཆགས་པ་ནམ་དུས་རྒྱུན་དུ་སྤྱོད་ཅེས། དེའི་ནང་ནས་ཀྱང་དེ་ནི་ཡོན་ཏན་གྱི་ཞིང་དཀོན་མཆོག་གསུམ་དང་ཕ་མ་དང་བླ་མ་གཞན་དག་ལ་དེ་ནི་ང་དང་དེ་ཚོ་ག་དེ་ནི་ཕན་ཐོགས་པ་ཡིན་ན་ཡང་དེ་ནི་དགེ་བའི་འབྲས་བུ་དེ་ན་མྱོང་བྱ་ཅན་ཞིག་དང་གནོད་པ་བཅོ་ན་ཡང་འབྲས་བུ་དེ་ཚོ་ག་མྱོང་བྱ་ཅན་སོང་པ་ཟེར་ནི་དོ་བཤགས་པ་ཞུས་ཏེ་ནོག་ག་ལ་དང་པོ་དེ་འབྲས་བུ་མྱོང་མི་དགོས་ཤེས་ཤིག་པས། ཡིད་ཀྱི་གནོད་པ་གང་ལགས་པ་ཞུས་ཏེ་ནོག་ཡ་ལེ། ད་དེ་ནི་ད་ཤོ་ལོ་ཀ་67པ་ཞུས་པ་ཡིན་ན། ཉེས་པ་དུ་མའི་སྐྱོན་ཆགས་པའི། སྡིག་ཅན་བདག་གི་སྡིག་པ་གང་། ཤིན་ཏུ་མི་བཟད་བགྱིས་པ་དེ། ཐམས་ཅད་དྲན་པ་རྣམས་ལ་བཤགས། གསུངས་པ་མཛད་དེ་ནོག་པ། ཡི་དོན་དག་པོ་ག་ཟུག་ཞིག་ནོག་ཞུ་མཉམ་པོ། དེ་ནི་ང་དང་ཡོན་ཏན་གྱི་ཞིང་དཀོན་མཆོག་གསུམ་ལ་གནོད་ཅེས། དེ་ནི་ང་དང་ཕན་ཐོགས་མཁན་ནི་ཞིང་དྲིན་ཅན་གྱི་ཕ་མ་ཚང་མ་ལ་གནོད་ཅེས། མི་གཞན་པས་དེ་ནི་ང་དང་ཆོས་བསྟན་མཁན་ནི་བླ་མ་ཀུན་ལ་དེ་ནི་ཉོན་མོངས་པ་དྲག་པོའི་སྒོ་ནས་ལུས་སེ་དེ་ནི་ང་དང་མི་འདྲ་མི་འདྲ་དེ་ནི་ང་དང་རྣམ་འགྱུར་བསྟན་ལུས་སེ་གནོད་པ་བཅོས། རྡུང་རྒྱབ་ད་ལུས་སེ་ཐོག་ནས་གནོད་པ་བཅོས། ངག་ནས་མི་འདྲ་མི་འདྲ་སྐྱོན་བརྗོད། ངག་ནས་ཚིག་རྩུབ་མོལ། དེ་ན་ཙོགས་ག་དེ་ནི་ཡིད་ཀྱིས་དེ་ནི་ང་དང་ད་མ་བསམ་དགུ་སེམས་ན་སེམས་གནོད་སེམས་ལོག་ལྟ་ཚང་མ་སྐྱེས་པ་ཡིན་ན་ནི། དེ་དེ་ནི་སྡིག་པ་ཁྱེར་རེ་དེ་ནི་ཅི་ནོག་ཞུས་པ་ན་ཉེས་པ་དུ་མའི་སྐྱོན་ཆགས་ཟེར་ནོག་ཞུས་ཏེ་ནོག་ག་ལ། ཉེས་པ་དུ་མའི་སྐྱོན་ཆགས་ཞུ་མཉམ་པོ་དེ་དེ་ནི་སྡིག་པའི་བ་སེ་ང་དེ་ནི་མཐོ་རིས་ཡང་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་མ་ནི་ཐོབ་མི་ཆུག་ཅེས། ཐར་པ་ཐོབ་ཅེས་སི་གེགས་ལ་འགྱུར་ཅེས་སི་སྐྱོན་ཡོད་དེ་ནོག་ཞུས་ཏེ་ནོག་དེ་ཐར་པ་ཐོབ་ཅེས་དང་མཐོ་རིས་ཀྱི་སྐྱེ་ཅེས་སི་གེགས་ལ་དེ་ནི་འགྱུར་མཁན་སྐྱེ་མི་ཐུབ་ཅེས་སི་སྡིག་ཅན་བདག་གི་སྡིག་པ་ཙམ་ཞིག་ཡོད་ན་སྡིག་ཅན་ཟེར་བ་ངས་སྡིག་པ་བཅོ་མཉམ་པོ་དེ་ངའི་སྡིག་པ་ཚང་མ་ཟེར་ནོག་ཧ་ལ། ཤིན་ཏུ་མི་བཟད་བགྱིས་པ་དེ་ཟེར་ད་ཡི་ཙོགས་སྡིག་པ་ཁྱེར་རེ་སྡིག་པ་མ་ནི་དེ་ནི་ང་དང་ཆ་ཚབས་ཆེན་མིག་ནོག་ཞུས་ཏེ་ནོག་ག་ཟུག་ནོག་ཞུ་མཉམ་པོ་དེ་ནི་ཕ་མ་ང་དང་ཕན་ཐོགས་མཁན་ནི་ཕ་མ་ཀུན་དང་བླ་མ་གཞན་དག་དང་དེ་ན་ཙོགས་ག་ཨ་ནི་ཡོན་ཏན་གྱི་ཞིང་དཀོན་མཆོག་གསུམ་ལ་དེ་ནི་ང་དང་གནོད་པ་བཅོ་མཁན་པོ་ཁྱེར་རེ། སྡིག་པ་ཁྱེར་རེ་འཁོར་བའི་ནང་སྐྱེས་པ་ཡིན་ངན་སོང་བ་སྐྱེས་པ་ཡིན་ན་ཡང་དེ་ནི་ངན་སོང་བ་ན་དེ་ནི་ཡུན་རིང་པོའི་བར་དུ་འཁོར་དགོས་ཤེས། དོན་ཡང་དེ་ནི་ང་དང་འབྲས་བུ་ཁྱེར་རེ་དེ་ནི་སྡུག་བསྔལ་བོའི་རྣམ་སྨིན་པོ་ཡང་དེ་ནི་ཤུགས་ཆེན་མོ་ལྕི་ཆེན་མོ་མྱོང་དགོས་ཤེས་ཟེར་དེ་ནི་སྡིག་པ་སོང་པ་ཟེར་ནི་ཤིན་ཏུ་མི་བཟད་བགྱིས་པ་དེ་ཟེར་ནོག་དེ་ཙོགས་སེ་དེ་ནི་སྡིག་པ་ཁྱེར་རེ་ཐམས་ཅད་དྲན་པ་རྣམས་ལ་བཤགས་ཞུ་མཉམ་པོ་འཁོར་བ་དང་ངན་སོང་ག་རུ་སྐྱེས་ན་ཡང་དེ་ནི་འཁོར་བ་དང་ངན་སོང་ལས་སྐྱབས་ཐུབ་མཁན་པོ་སུ་ནོག་ཞུ་མཉམ་པོ་དེ་ནི་སངས་རྒྱས་ཆོས་དགེ་འདུན་ཡིན་པ་ས་ནི་དེ་ནི་སངས་རྒྱས་ཆོས་དགེ་འདུན་ཡང་ད་རེས་ང་དང་ང་ལ་དེ་ནི་སྐྱབས་ཡུལ་བཤགས་ཡུལ་གསལ་བཏབ་མཁན་ནི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་དེ་ནི་ང་དེ་ནི་ངའི་ཡི་སྡིག་པ་བཅོ་མཁན་ཚང་མ་ང་འགྱོད་པ་རག་ཟེར་ཧ་ལ། དེ་ནི་འགྱོད་པ་སོང་པ་ཟེར་ནི་འགྱོད་པའི་སྒོ་ནས་དེ་ནི་ཉེ་རང་བཤགས་པ་ཕུལ་ལེ་ཞུས་ཏེ་ནོག་ཡ་ལེ།